ཁ་ད་ཡོ་གོ་ཆུང་། མགོ་ལ་ཞྭ་མོ་གོན་སོང་། ཞྭ་མོ་གོན་སོང་། ལག་ལ་ཕྲེང་བ་བཟུང་སོང་། ལག་ལ་ཕྲེང་བ་བཟུང་སོང་། ང་ཚོ་བོད་པའི་བུ་ཆུང་། ང་བོད་པའི་པ་ལེ་པ་ཆེ། ཨོ་ཡ་གཞས་ཡག་པོ་བཏང་སོང་ཨེ། བཏང་སོང་། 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 ཨོ་ཡ། བཏང་སོང་། ང་གཞས་ཡག་པོ་བཏང་དགོས་རེད་ད། ད་རེད་བ། གཞས་བཏང་གི་བཏང་གི་བྱེད་པ་རེད་ད་ང་ཚོ་རེད་བ། ཨོ་ཡ་ད་སྐེ་ལ་ཁ་བཏགས་ཡོད་བྱུང་། སྐེ་ལ་ཁ་བཏགས་ཡོད་བྱུང་། མགོ་ལ་ཞྭ་མོ་གོན་སོང་། ལག་ལ་ཕྲེང་བ་ཟིན་སོང་། ང་ཚོའི་བོད་པའི་བུ་ཆུང་ལ་ད། ང་ལ་ཕྱུ་པ་ཡོད་སོང་། ང་ལ་ཁ་བཏགས་ཡོད་སོང་། ང་ལ་ཞྭ་མོ་གོན་སོང་། བོད་པའི་ཕེབས་སོང་། ཨ་ཡ་ད་དང་པོ་བུ་དེ་ཚོ་ཡིན་ད། གཉིས་པ་བུ་མོ་དེ་ཚོ་ཡིན་ད་རེད་བ། དང་པོ་བུ་དེ་ཚོ་ཡིན་ད། གཉིས་པ་བུ་མོ་དེ་ཚོ་ཡིན་ད། དང་པོ་བུ་དེ་ཚོ་ང་མཉམ་དུ་ཡིན་ད། ཡ། ཨོ་ཡ་སྐེ་ལ་ཁ་བཏགས་ཡོད་བྱུང་། སྐེ་ལ་ཁ་བཏགས་ཡོད་བྱུང་། སྐེ་ལ་ཁ་བཏགས་ཡོད་བྱུང་། མགོ་ལ་ཞྭ་མོ་གོན་སོང་། མགོ་ལ་ཞྭ་མོ་གོན་སོང་། ཞྭ་མོ་གོན་སོང་། ལག་ལ་ཕྲེང་བ་བཟུང་སོང་། ལག་ལ་ཕྲེང་བ་བཟུང་སོང་། ང་ཚོ་བོད་ཀྱི་ཕོ་གསར། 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 ཨོ་ཡ་ད་བུ་མོ་དེ་ཚོ་ཡིན་ད། ད་འདི་ནས་བུ་མོ་དེ་ཚོ་ཡིན་ད། ཡ། སྐེ་ལ་ཁ་བཏགས་ཡོད་སོང་། སྐེ་ལ་ཁ་བཏགས་ཡོད་སོང་། ལུས་ལ་ཕྱུ་པ་གོན་སོང་། ལུས་ལ་ཕྱུ་པ་གོན་སོང་། ཁ་ལ་རྩམ་པ་ཟ་སོང་། ཁ་ལ་རྩམ་པ་ཟ་སོང་། ང་ཚོ་བོད་པའི་མོ་གསར། ང་ཚོ་བོད་པའི་མོ་གསར། ང་ཚོ་བོད་ཀྱི་མོ་གསར། ང་ཚོ་བོད་པའི་མོ་གསར། སྐེ་ལ་ཁ་བཏགས་ཡོད་སོང་། སྐེ་ལ་ཁ་བཏགས་ཡོད་སོང་། ལུས་ལ་ཕྱུ་པ་གོན་སོང་། ལུས་ལ་ཕྱུ་པ་གོན་སོང་། ཁ་ལ་རྩམ་པ་ཟ་སོང་། ཁ་ལ་རྩམ་པ་ཟ་སོང་། ང་ཚོ་བོད་ཀྱི་མོ་གསར། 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 ཨོ་གཞས་བཏང་བ་རེད་རོ། དཔེ་ཡག་པོ་ཡ། Very good. ཨོ་བུ་མོ་དེ་ཚོ་སྐད་ཡག་ག་འདུག་ད། བས་བུ་དེ་ཚོ་ག་རེ། དེ་བུ་མོ་དེ་ཚོ་ཁོང་ཚོ་སྐད་ཨོ་སི་ཡག་ག་འདུག་ད། དེ་བུ་དེ་ཚོ་སྐད་ཞེ་དྲག་གྲག་ཡ་མི་འདུག་ག་རེ་རེད་ད། ཡིན་ད་ཤུགས་རྒྱག་ཤོག་ཨ། ཤུགས་རྒྱག་ཤོག་ཨ། བུ་དེ་ཚོ་ཡོང་ཆ་ཡིན་ད། བུ་དེ་ཚོ་ཡོང་ཆ་ཤུགས་རྒྱག་ཤོག་ཨ། སྐེ་ལ་ཁ་བཏགས་ཡོད་བྱུང་། སྐེ་ལ་ཁ་བཏགས་ཡོད་བྱུང་། མགོ་ལ་ཞྭ་མོ་གོན་བྱུང་། མགོ་ལ་ཞྭ་མོ་གོན་སོང་། ལག་ལ་ཕྲེང་བ་བཟུང་ཡོད། ང་ཚོ་བོད་ཀྱི་ཕོ་གསར། ང་ཚོ་བོད་ཀྱི་ཕོ་གསར། ཨོ་ད་དེ་བུ་དེ་ཚོ་ནང་ལོགས་ནས་ད་ལྟ་བྱམས་བརྩེ་དང་ཀུན་དགའ་གཉིས་ཨོ་ཤུགས་རྒྱག་གི་འདུག་ད། དེ་རྗེས་ལ་ཆོས་ཉིད་དབང་ཕྱུག་ཨོ་ས་རེད་ཨོ་ས། ཨོ་ཡ་ད་ཤུགས་རྒྱག་ཤོག་ང་ཚོ་ཨ་ལེ་ང་ཚོ་བུ་ཉུང་ཉུང་རེད་འདུག་བ། འདི་ཡིན་ས་རེད་རེད་བ། བུ་ཉུང་ཉུང་རེད་འདུག་བ། འདི་ཡིན་ས་རེད། བུ་མོ་དེ་ཚོ་ཁོང་ཚོ་གཞས་ཡག་པོ་གཏོང་གི་འདུག་ག་འོ་ཡ་ཐུགས་རྗེ་གནང་ད། དེ་ཚོ་རེད་བ། ང་ཚོ་བོད་ཀྱི་ཕོ་གསར་དང་མོ་གསར་དེ་ཚོ་གི་ག་རེ་བྱེད་ཀྱི་རེད། སྐེ་ལ་ཁ་བཏགས་བཏང་གི་རེད་རེད་བ། སྐེ་ལ་ཁ་བཏགས་ཡོང་གི་རེད། འདི་རྗེས་ལ་ང་ཚོ་མགོ་ལ་གནམ་གཤིས་གྲང་མོ་ཡོད་ན་ཞྭ་མོ་གོན་གི་རེད་རེད་བ། དེ་ནས་བུ་མོ་དེ་ཚོ་གི་གཟའ་ལྷག་པ་དང་ཨ་ནི་སྒོར་གཞས་འཁྲབ་དེ་འདྲ་ཞིག་གཟུགས་པོ་ལ་ཕྱུ་པ་གོན་གི་རེད་རེད་བ། ཕྱུ་པ་གོན་གི་རེད། དེ་ནས་ང་ཚོ་བོད་པ་ཅིག་ཡིན་དུས་ཨ་ནི་མཚམས་མཚམས་ང་ཚོ་ཞོགས་པ་ཁ་ལག་དེ་ནི་རྩམ་པ་ཟ་གི་རེད་རེད་བ། ཁ་ལ་རྩམ་པ་ཟ་གི་རེད་རེད་བ། བྱས་ཙང་དེ་ག་རེ་རེད་ལབ་ན་ང་ཚོ་ བོད་ཀྱི་ཕོ་གསར་དང་མོ་གསར་དེ་ཚོ་དེ་འདྲ་རེད་བ། རེད་མ་རེད། རེད། ངས་རྫུན་མ་བཤད་མ་སོང་ཨ། ངས་རྫུན་མ་བཤད་མ་སོང་ཨ། ཨོ་ཁེ། ད་འདི་ནེག་སི་ཊི། སྐེ་ལ་ཁ་བཏགས་གཡོགས་བྱུང་ཟེར་འདི་ནི་མ་ད་དེ་ཟེར་བ། ཨོ་ཡ། སྐེ་ལ་ཁ་བཏགས་གཡོགས་ཚར་བ་ཞིག་ད། ཡ་ད་འདི་ཀློག་ཤེས་ས་རེད་པས། ར་ཆ་ར་ཆ་བཏགས་ཆ་འགྲེང་བུ་ཆེ། ར་ཆ་བཏགས་ཆ་འགྲེང་བུ་ཆེ། ཨོ་དེའི་འོག་ལ་ཡི་གེ་དམར་པོ་ཞིག་འདུག་ཨ། དེའི་འོག་ནས་མ་ཡི་གེ་རིང་པོ་ཁ་ཞིག་འདུག་ཨ། དེ་ཚོ་ཀློག་ཤེས་ས་རེད་པས། ར་ས་བཏགས་སྲ་འགྲེང་བུ་སྲེ། རྗེ་བཙུན་མི་ལ། རེད། རྗེ་བཙུན་མི་ལ་རས་པ། རྗེ་བཙུན་མི་ལ། རྗེ་བཙུན་མི་ལ་རས་པ། རྗེ་བཙུན་མི་ལ་རས་པ། ཀུན་དགའ་འཇིགས་མེད། ཀུན་དགའ་འཇིགས་མེད་ཡག་པོ་ཀློག་སོང་། རྗེ་བཙུན་མི་ལ་རས་པ། ཡ་ཕྲུ་གུ་གཞན་པ་དེ་ཚོས་ཀློག་དང་ཡ་དེ། རྗེ་བཙུན་མི་ལ། རྗེ་བཙུན་མི་ལ་རས་པ། རས་པ། ཨོ་ཡ། རྗེ། ར་ཇ་བཏགས་རྗ་འགྲེང་བུ་རྗེ། བ་འོག་ཙ་ཞབས་ཀྱུ་ཙུ་ན་བཙུན། རྗེ་བཙུན་རེད་བ། བ་འོག་ཙ་ཞབས་ཀྱུ་ཙུ་ན་བཙུན། རྗེ་བཙུན་མི་ལ་རས་པ་ལབ་ན། ཡ་རྗེ་བཙུན་མི་ལ་རས་པ་ལབ་ན་ག་རེ་ཡིན་ས་རེད། ག་རེ་རེད། ཨོ་མ་མ་རེད། དེ་རེད་དེ། དེ་དེ། པར་དེ་འདུག་ཨ། རྗེ་བཙུན་མི་ལ་རས་པ་ལབ་ན་དེ་རེད་དེ། ཧ་གོ་སོང་། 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 ཨ་རྗེ་བཙུན་མི་ལ་རས་པ་ལབ་ན་ཁོང་གི་མིང་རེད། ཁོང་གི་མིང་རེད། རེད་བ། ཨ་ནི་ང་ཚོ་ནང་ལོགས་དེ་འདྲ་ཡོད་རེད་བ། བསྟན་འཛིན་མཁའ་འགྲོ་ལབ་ཡ་འདྲ་པོ་དང་བསྟན་འཛིན་ནོར་གཡང་ལབ་ཡ་འདྲ་པོ་དང་། ཨ་འདི་ག་རེ་རེད་ལབ་ན་མི་གཅིག་གི་མིང་རེད་བ། ཨོ་དེ་དེ་ནང་བཞིན་དེ་རྗེ་བཙུན་མི་ལ་རས་པ་ལབ་ན་ཁོང་གི་མིང་བྱས་རེད་བ། ཨོ་ཡ་དེ་ནས་དེའི་འོག་ལ། ཝའོ། ད་དེ་ག་རེ། ལྕེ་ལེ། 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 ཡ་གང་གི། ལྕེ་ལེ། ལྕེ་ལེ། ཡ་དེ། ལྕེ་ལེ། དེ་ཀློག་དང་། ལྕེ་ལེ་ཡིས། ཡག་པོ་ཀློག་འདུག་ད་ཁྱོད་ཚོ་ཡག་པོ་ཀློག་འདུག་ད་རེད་པ། མྱོང་གི་ཡོད། ལྕེ་ལྕེ་ཡི། བྲོ་བ་མྱོང་གི་ཡོད། ལྕེ་ཡི་བྲོ་བ་མྱོང་གི་ཡོད། ལྕེ་ཡི་བྲོ་བ་མྱོང་གི་ཡོད། ཡ་ད་ལྕེ་ཡི་བྲོ་བ་མྱོང་ལབ་ན་ག་རེ་ཡ་གོ་བས། ཡ་ངས་དྲི་བ་དྲིས་རོགས། ཁྱོད་ཚོ་བྱི་རིལ་ཟ་མྱོང་། བྱི་རིལ་ཟ་གི་ཡོད་པས། ཟ་མྱོང་ཡོད། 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 བྱི་རིལ་ལ་དགའ་པོ་ཡོད་པས། བྱི་རིལ་དགའ་པོ་ཡོད། བྱི་རིལ་ཞིམ་པོ་ཡོད་རེད་པས། བྱི་རིལ་ཞིམ་པོ་ཡོད། ཞིམ་པོ་ཡོད། མངར་མོ་ཡོད། ཞིམ་པོ་ཡོད་རེད། དེ་མངར་མོ་ཡོད་རེད། དེ་མངར་མོ་རེད། བྱི་རིལ་ཞིམ་པོ་ཡོད་རེད་བ། བྱི་རིལ་ཞིམ་པོ་ཡོད་པ་ཁྱེད་རང་ཧ་གོ་རེད་བ། དེ་ལྟར་བྱི་རིལ་ཞིམ་པོ་ཡོད་པ་དེ་ཁྱེད་རང་འདི་མིག་གིས་ཧ་གོ་གི་འདུག་པས། དེ་སྣ་གིས་ཧ་གོ་གི་འདུག་པས། དེ་ཨ་མཆོག་གིས་ཧ་གོ་གི་འདུག་པས། ག་རེ་ཧ་གོ་གི་འདུག་བྱི་རིལ་ཞིམ་པོ་ཡོད་པ། ལྕེ་ལེ། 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 ཨོ་ལྕེ་ལེ་གིས་ཧ་གོ་གི་འདུག་རེད་བ། བྱས་ཙང་ནམ་རྒྱུན་ང་ཚོ་དབྱིན་ཇིའི་ནང་ལ་ཊེ་སི་ཊི་ལབ་འདུག་བ། ཁྱེད་རང་དེ་བྱི་རིལ་དེ་ག་འདྲ་ཡོད་མེད་ག་འདྲ་ཡོད་དེ་ལྕེ་གང་མ་བཞག་ན་རེད་བ། ལྕེ་སྒང་ལ་བཞག་ན་ཨ་ནི་མངར་མོ་རེད་འདུག་སྐྱུར་མོ་རེད་འདུག་ཚ་བོ་རེད་འདུག་གྲང་མོ་རེད་འདུག་ཧ་གོ་འདུག་ཨ། འོ་དེ་ཕ་མིག་གིས་ལྟ་ན་མིག་གིས་ལྟ་ན་ཕ་གི་མངར་མོ་ཡིན་སྐྱུར་མོ་ཡིན་མིག་གིས་གཅིག་པུ་གིས་ཧ་གོ་མ་རེད་བ། ཨ་ནི་ལྕེ་སྒང་ལ་བཞག་པ་ཡིན་ན་ཨ་ནི་ཚ་བོ་རེད་གྲང་མོ་རེད་མངར་མོ་རེད་སྐྱུར་མོ་རེད་ཧ་གོ་རེད་བ། བྱས་ཙང་བྲོ་བ་བྲོ་བ་མྱོང་ལབ་ན་འདི་རེད། བྲོ་བ་མྱོང་ལབ་ན་རེད་བ། བྲོ་བ་མྱོང་ལབ་ན་མངར་མོ་ཡིན་ན་མངར་མོ་ཡིན་པ། ཨོ་མངར་མོ་རེད་འདུག་ལབ་ན་བྲོ་བ་མྱོང་བ། བྲོ་བ་མྱོང་ལབ་འདུག་བ་དེ་ལ། ག་ར་བ་ར་བཏགས་གྲ་ན་རོ་གྲོ་བ་བྲོ་བ། མ་ཡ་བཏགས་མྱ་ན་རོ་མྱོ་ང་མྱོང་། ག་གི་གུ་གི་མྱོང་གི། བྲོ་བ་མྱོང་གི་ཡོད། བྲོ་བ་མྱོང་ལབ་ན་ཨ་ནི་ང་ཚོ་ལྕེ་སྒང་ལ། ཞིམ་པོ་འདུག་ཞིམ་པོ་འདུག་ཞིམ་པོ་འདུག་འོ་ཞིམ་པོ་འདུག་ལབ་ནི་རེད་བ། ང་ཚོ་དེ་ལྕེ་སྒང་ལ་བཞག་ནས་བྲོ་བ་མྱོང་ལབ་ན་དེར་ད་ཧ་གོ་ས། ཧ་གོ་སོང་། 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 ཨོ་ཡ། ཧ་གོ་སོང་། ཡ་དཔེར་ན་པི་ཙ་པི་ཙ་གི་བྲོ་བ་ག་འདྲ་ཡོད་རེད། ཁྱོད་ཚོ་པི་ཙ་པི་ཙ་ཟ་གི་རེད་བ། པི་ཙ་ལ་ཁ་ལག་ཅིག་བ་ཁྱོད་ཟ་གི་རེད་བ། ཟ་གི་རེད། ཨོ་ཡ་དེ་གི་བྲོ་བ་དེ་ག་རེ་ག་འདྲ་ཡོད་རེད། ཞིམ་པོ། ཞིམ་པོ་ཡོད་རེད། ཞིམ་པོ་ཡོད་རེད། ཞིམ་པོ། ཡ་ཞིམ་པོ་ཡོད་རེད། ཨོ་ཡག་པོ་དཔེ་ཡག་པོ་ལན་དཔེ་ཡག་པོ། ཞིམ་པོ་ཡོད་རེད། ཞིམ་པོ་ལབ་ན་ང་ཚོ་བྲོ་བ་གཅིག་རེད་རོ། ཨོ་དཔེ་ཞིམ་པོ་འདུག་ལབ་ན་ང་ཚོ་རོ། ཨོ་ཡ་ཨ་ནི་ཁྱོད་ཚོ་འདི། ལེ་མིན་ཊི། ཇིན་ཇར་ལེ་མིན་ཧ་ནི་ཊི། ལེ་མིན་ཊི། བཏུང་མྱོང་ཡོད་རེད་བ། བཏུང་མྱོང་ཡོད་པས། ལེམ་བུ་ལེམ་བུ་ཟ་མྱོང་ཡོད་པས། ཟ་མྱོང་ཡོད། ཟ་མྱོང་ཡོད། ཟ་མྱོང་མི་འདུག་ལེམ་བུ་གི་བྲོ་བ་དེ་ག་འདྲ་ཡོད་རེད། སྐྱུར་མོ། སྐྱུར་མོ་རེད། ཞིམ་པོ། སྐྱུར་མོ། སྐྱུར་མོ་རེད་བ། འོ་ཡ། ཨ་ནི་ཁྱོད་ཚོ་གི། སྐྱུར་མོ། ཡ། ངང་ལག་ཟ་མྱོང་ཡོད་པས། ངང་ལག་ངང་ལག་ཟ་གི་ཟ་གི་ཡོད། ངང་ལག་ལབ་ན་ག་རེ། བ་ན་ན། ཤིང་ཏོག་ཡ་ཀེ་ལ་ཀེ་ལ། ཀེ་ལ། བ་ན་ན་རེད་བ། འོ་དེ་ངང་ལག་ཡ་བྲོ་བ་དེ་མངར་མོ་རེད་སྐྱུར་མོ་རེད། མངར་མོ། མངར་མོ། ཨོ་ཡ། བྱས་ཙང་ལྕེ་ཡིས་བྲོ་བ་མྱོང་གི་ཡོད་མྱོང་གི་ཡོད་ལབ་ན་བྲོ་བ་མངར་མོ་ཡིན་ན་མངར་མོ་འོ། ཨོ་དེ་མངར་མོ་རེད་ཤག་དཔེ་ཞིམ་པོ་འདུག་རེད་བ། ང་ཚོ་དེ་འདྲ་བྱས་རེད་བ། དེ་འདྲ་འདི་ལ་མང་པོ་ཅ་ལག་མང་པོ་བཙོང་ཡིན་ན་ང་ཚོ་འགྲོ་ར་དེ། འདི་སྐྱུར་མོ་རེད་འདུག་ཨོ་འདི་སྐྱུར་མོ་རེད་འདུག་ར། འོ་དེ་འདྲ་ལབ་ནི་བྲོ་བ་མྱོང་ལབ་ན་དེ་རེད་ད་ཨོ་ས། བྲོ་བ་མྱོང་ལབ་ན་དེ་རེད་ད། འོ་ཡ་ཨ་རེ་དེ་རེད། ཡ་ད་དེ་ཁྱོད་ཚོ་ཀློག་ཨ། ཨ་ཁུ་སི་ལ། སྒོ། སྒོ་བརྒྱབ་འདུག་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 སྒོ་བརྒྱབ། སྒོ་བརྒྱབ་འདུག་སྒོ་བརྒྱབ་སྒོ་བརྒྱབ་འདུག་བརྒྱབ་འདུག་སྒོ་བརྒྱབ་འདུག་ར། སྒོ་བརྒྱབ་འདུག་ཨ་ནི་དེ་གི་ལྡོག་ཕྱོགས་ག་རེ་ཧ་གོ་བས། ཡ། Open the door ལབ་ན་ག་རེ། སྒོ་ཕྱེ་འདུག་སྒོ་ཕྱེ། ཡ་སྒོ་ཕྱེ་འདུག་སྒོ་ཕྱེ་འདུག་ཨོ་ཡ་དཔེ་ཡག་པོ། སྒོ་ཕྱེ་འདུག་ལབ་ན་རེད་བ། དཔེར་ན་ང་དེ་སྒོ་དེ་ཕྱེ་རེད་བ། དེ་ལྟ་བཞིན་དུ་དེ་སྒོ་འདུག་བ། སྒོ་འདུག་བ། མཐོང་གི་འདུག་བས། དེ་ཚོ་སྒོ་མཐོང་གི་འདུག་བས། མཐོང་གི་འདུག་ཨོ་ཡ། མཐོང་གི་འདུག་ཡ་སྒོ་ཕྱེ་འདུག་བརྒྱབ་འདུག་སྒོ་ཕྱེ་འདུག་སྒོ་ཕྱེ་འདུག་སྒོ་ཕྱེ་འདུག་སྒོ་ག་ཕྱེ་འདུག་སྒོ་བརྒྱབ་འདུག་སྒོ་བརྒྱབ་འདུག་ཨོ་དེ་རེད་ད་རེད་བ། སྒོ་བརྒྱབ་འདུག་ད་ལྟ་སྒོ་བརྒྱབ་འདུག་ད་གིན་རྒན་ལགས་ཀྱིས་སྒོ་ཕྱེ་སོང་རེད་བ། སྒོ་ཕྱེ་སྒོ་བརྒྱབ། དཔེ་ཡག་པོ་ཡ། ད་ལྟ་ཡག་པོ་ཀློག་འདུག་ད་བྱུང་འདུག་ཨོ་ཡ་ད་ཨོ་ཧོ་ཧོ། ཡ་དང་པོ་དེ། ཡ་འདི་ཡི་གེ་འདི་གཉིས་ཀློག་ད། ནོར་བུ། ན་ན་བཏགས་ནོ་ན་རོ་ནོ། པ་ན་རོ་པོ། ནོར་བུ། ནོར་བུ། ནོར་བུ་ལབ་ན་ག་རེ། འདི་འོག་པར་ཅིག་འདུག་ཨ། པར་ནང་ཅ་ལག་འདི་ག་རེ་རེད། གུ། ཞ་སྨྱུག་སྨྱུ་གུ། ཞ་སྨྱུག་ཞ་སྨྱུག་རེད་བ། ཡ་ཞ་སྨྱུག་གི་རྩེ་ཅིག་འདུག་བ། ཞ་སྨྱུག་གི་རྩེ་ཅིག་འདུག་བ། ཞ་སྨྱུག་གི་རྩེ་དེ་རྣོ་པོ་འདུག་པས། རྣོ་འདུག་རྣོན་པོ་འདུག་ཨོ་རྣོན་པོ་ལབ་ན་འདིར་ད་འདིར་བ། རྩེ་དེ་ཁབ་འདྲ་པོ་འདུག་བ། ཁབ་འདྲ་པོ་དཔེ་འདི་འདྲ་འདུག་བ། ཨོ་དེ་རྣོན་པོ་ལབ་ན་འདིར་ད་རེད་བ། ཡ་ད་ཁྱེད་རང་ཚོ་དེ་སྒང་གི་ཡི་གེ་ནག་པོ་དེ་ཅིག་ཀློག་དང་། ཞ་སྨྱུག་དེ། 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 རྩེ་རྣོན་པོ་འདུག་ཞ་སྨྱུག་དེ་རྣོན་པོ་འདུག་ཞ་སྨྱུག་འདི་ཚོའི། ཞ་སྨྱུག་འདི་ཚོའི་རྩེ་རྣོ་པོ་འདུག་རེད་པས། འདུག་རེད། ཡ་ཞ་སྨྱུག་འདི་ཚོ་གི་རྩེ་རྣོ་པོ་འདུག་མི་འདུག་འདུག་འདུག་ཡ་ངའི་མཛུབ་གུ་རྩེ་རྣོ་པོ་འདུག་པས། མི་འདུག་མི་འདུག་ཏིས་འདུག་ཡ། ག་ཅི་ནི་མི་འདུག་བུ་ཅི་ནི་ཏི་ཨ་འདྲེ་རེད། རྩེ་རྣོ་པོ་ཡོད་མ་རེད། དཔེ་ཡག་པོ། ཡ། དེ། རྩེ་རྣོན་པོ་མི་འདུག་རེད་བ། ངའི་མཛུབ་གུ་རྩེ་རྣོན་པོ་མི་འདུག་ཞ་སྨྱུག་དེ་ཚོ་རྩེ་རྣོན་པོ་འདུག་རེད་བ། ཞ་སྨྱུག་དེ་ཚོ་རྩེ་རྣོན་པོ་འདུག་ཨོ་ཀེ། དཔེ་ཡག་པོ། ཏག་ཏག་རེད། ཏག་ཏག་རེད། ད་ཁྱོད་ཚོ་ཡག་པོ་ཀློག་འདུག་ད་རེད་བ། དཔེ་ཡག་པོ་ཀློག་འདུག་ད། ད་ང་ཚོ་མུ་མཐུད་ནས་ཀློག་ཡ་ཡིན་ད། ཡ། རྩེད་ཐང་སྒང་ལ་སྤོ་ལོ་རྩེད་ཀྱི་ཡོད་ཟེར། ད་ང་ཚོ་གཞས་ཤིག་གཏོང་དགོས་རེད་བ། རྩེད་ཐང་སྒང་ལ། རྩེད་ཐང་སྒང་ལ། ལ། མེད་ན་ཅི་བྱུང་མ་རེད། མེད་ན་ཅི་བྱུང་མ་རེད། རྩེད་ཐང་སྒང་ལ་སྤོ་ལོ་རྩེད་ཡ་ཡོད་རེད། རྩེད་ཐང་སྒང་ལ་སྤོ་ལོ་རྩེད་ཡ་ཡོད་རེད། འདུག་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 རྩེད་ཐང་སྒང་ལ་མེད་པ་ཅི་བྱུང་མ་རེད། རྩེད་ཐང་སྒང་ལ་སྤོ་ལོ་རྩེད་ཡ་ཡོད་རེད། འདུག་འདུག་འདུག་རྩེད་ཐང་སྒང་ལ་མེད་པ་ཅི་བྱུང་མི་འདུག་ལ། མེད་པ་ཅི་བྱུང་མི་འདུག་རྩེད་ཐང་སྒང་ལ་སྤོ་ལོ་རྩེད་ཡ་ཡོད་རེད། ཡ་དཔེ་ཡག་པོ། རྩེད་ཐང་སྒང་ལ་མེད་པ་ཅི་བྱུང་མ་རེད། རྩེད་ཐང་སྒང་ལ་སྤོ་ལོ་རྩེད་ཡ་ཡོད་རེད། རྩེད་ཐང་སྒང་ལ། མེད་པ་ཅི་བྱུང་མི་འདུག་རྩེད་ཐང་སྒང་ལ་སྤོ་ལོ་རྩེད་ཡ་ཡོད་རེད། རྩེད་ཐང་སྒང་ལ་སྤོ་ལོ་རྩེད་ཡ་ཡོད་རེད། རྩེད་ཐང་སྒང་ལ་སྤོ་ལོ་རྩེད་ཡ་ཡོད་རེད། ཨོ་ཡ་དཔེ་ཡག་པོ། ཨོ་བྱས་ཙང་དེ་རེད་བ། དེ་རྩེད་ཐང་སྒང་ལ་སྤོ་ལོ་རྩེད་ཀྱི་ཡོད་ལབ་འདུག་བ། དེ་ཡི་གེ་དང་པོ་དེ་དེ་རེད་ད་དེ། རྩེད་ཐང་སྒང་ལ་སྤོ་ལོ་རྩེད་ཀྱི་ཡོད། ཡ་ཁྱེད་ཚོ་ཅིག་ཀློག་ཨ། རྩེད་ཐང་སྒང་ལ། རྩེད་ཐང་སྒང་ལ་སྤོ་ལོ། རྩེད་ཐང་སྒང་ལ་སྤོ་ལོ་རྩེད་རྒྱུ་ཡོད། རྩེད་ཐང་སྒང་ལ་སྤོ་ལོ་རྩེད་ཀྱི་ཡོད། རྩེད་ཐང་སྒང་ལ་སྤོ་ལོ་རྩེད་ཀྱི་ཡོད། སྤོ་ལོ་རྩེད་ཀྱི་ཡོད། རྩེད་ཐང་སྒང་ལ་སྤོ་ལོ་རྩེད་ཀྱི་ཡོད། རྩེད་ཐང་སྒང་ལ་ རྩེད་ཐང་སྒང་ལ་སྤོ་ལོ་རྩེད་ཀྱི་ཡོད། རྩེད་ཐང་སྒང་ལ་སྤོ་ལོ་རྩེད་ཀྱི་ཡོད། རྩེད་ཐང་སྒང་རྩེད་ཐང་སྒང་ལ་སྤོ་ལོ་རྩེད་ཀྱི་ཡོད། རྩེད་ཐང་སྒང་ལ་སྤོ་ལོ་རྩེད་ཀྱི་ཡོད། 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 ང་སྤོ་ལོ་རྩེ་ཡ་ལ་དགའ་པོ་ཡོད། ང་སྤོ་ལོ་ ང་སྤོ་ལོ་རྩེ་ཡ་ལ་དགའ་པོ་ཡོད། ང་སྤོ་ལོ་རྩེ་ཡ་ལ་དགའ་པོ་མེད། ང་སྤོ་ལོ་ ང་སྤོ་ལོ་རྩེ་ཡ་ལ་དགའ་པོ་མེད། ང་མོག་མོག་ཟ་ཡ་ལ་དགའ་པོ་ཡོད། ང་མོག་མོག་ཟ་ཡ་ལ་མོག་མོག་ཟ་ཡ་ལ་དགའ་པོ་ཡོད། ང་ཆི་ལི་ཟ་ཡ་ལ་དགའ་པོ་ཡོད། ང་ཆི་ལི་ཟ་ཡ་ལ་དགའ་པོ་ཡོད། ཨོ་ཡ། ཨོ་ཡ། ད་དེ་རིང་ང་ཚོ་དུས་ཚོད་འདི་ད་ག་རང་རྫོགས་སོང་བ། ཨོ་ཡ། ཨ་ནི་ད་གིན་དེ་ཁྱོད་ཚོ་ད་གིན་ཀློག་སྟངས་དང་སྐད་ཆ་བཤད་སྟངས་དང་བྲིས་སྟངས་དང་དེ་ཚོ་དེ་རིང་སོ་སོ་སྦྱོང་ཐུབ་ན། དེ་རིང་བསླབ་ཡ་དེ་ཨ་ནི་སོ་སོ་སྦྱོང་ཨ། ཧ་གོ་ས། ཨ་ནི་སང་ཉིན་ང་ཚོ་མུ་མཐུད། ཨ་ནི་སང་ཉིན་ང་ཚོ་མུ་མཐུད་ནས་མཇལ་ཡོང་། ཚང་མ་ཚེ་རིང་། See you tomorrow. See you tomorrow. Okay. You tomorrow. རྒན་ལགས། See you tomorrow. རྒན་ལགས། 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 ལགས། ནང་ལས་ག་རེ་རེད། ནང་ལས་དེ་རིང་སློབ་ཚན་སྦྱོང་ཡ་དེ་ཚོ་ཡང་བསྐྱར་ཡང་བསྐྱར་ལྟ་ཤོག་ཨ། ང་ཚོ་བྲིས་དགོས་རེད། ཨོ་བྲིས་ཐུབ་ན་ཡག་ཤོས་དཔེ་ཡག་པོ། བྲིས་མ་ཐུབ་ན་དེ་རིང་གལ་མི་འདུག་དེ་རིང་གི་སློབ་ཚན་བསླབ་ཡ་དེ་ཚོ་ཡག་པོ་སྦྱོང་ཨ། ཡང་བསྐྱར་ཡང་བསྐྱར་ཀློག་ཨ། ཡ་ཡ། ཨོ་ལགས་སོ། ཨ་ནི་ཚེ་རིང་ཡ། སང་ཉིན་མཇལ་ཡོང་། རྒན་ ལགས། ལགས། སང་ཉིན་མཇལ་ཡོང་། ནང་ལས་འགོ་ཚུགས་མ་སོང་། ང་ནང་ལས་འགོ་ཚུགས་མ་སོང་། ནང་ལས་འགོ་ཚུགས་མ་སོང་། ནང་ལས་དེ་རིང་དམིགས་བསལ་གྱི་ནང་ལས་མེད། ཨ་ནི་ཁྱོད་རང་དེ་རིང་སྦྱོང་ཡ་དེ་ཚོ་ཡང་བསྐྱར་ཡང་བསྐྱར་ཁྱོད་རང་བྲིས། ཀློག་བྲིས་ཐུབ་ན་ཡག་ཤོས། བྲིས་མ་ཐུབ་ན་དེ་རིང་སྦྱོང་ཡ་དེ་ཚོ་ཡང་བསྐྱར་ཡང་བསྐྱར་ཀློག་ཤོག་ཨ། ཨོ་ལགས་སོ། ཨ་ནི་ཚེ་རིང་། ཨ་ནི་ནང་ལས་སང་ཉིན་ནང་ལས་སྤྲད་དགོས་རེད་བ། ལགས་སོ། ལགས་སོ། ཐུགས་རྗེ་གནང་། Bye. Okay, bye. བསྟན་འཛིན་ཀུན་དགའ། བསྟན་འཛིན་ཀུན་དགའ། སྤུན་ཀྱག་ཆུང་ཆུང་ཚང་མ་ཚེ་རིང་། ཚེ་རིང་།